བདེ་ཆེན་ངང་ལས་ཟེར་ད་དེ་རེད། ཆོས་སྐུ། འོ་ལགས་སོ། བདེ་ཆེན་ངང་ལས་བདེ་བ་ཆེན་པོ་འབྲས་དུས་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཡི་ངང་ལས། དེ་ནས་རང་ཉིད་ཟེར་ཡ་དེ་སྔར་གྱི་ཐ་མལ་སྒོམ་པ་པོ་འདི་པ་སྟོང་སྦྱང་བྱེད་ཤོར་བ། འོ་དེ་ཡིན་ད་སྟོང་ཉིད་རྟོགས་པའི་གཟུང་རྣམ་ལ་བྱ་བ་ཟེར་ཡིན་གྱི། དེ་གོ་དེ་ནི་སྟོང་ཉིད་རྟོགས་པའི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རང་སེམས་དེ་ལ་ཞུགས་དེ་རོ། འོ་ད་དེ་ཡང་ལ་བྱེད་དགོས་ད་རང་ཉིད་བླ་མ་ལ་གང་དེར་གསལ་བས། གང་དེར་གསལ་བ་ཟེར་ད་ཅི་ལྟར་རྒྱ་ཡིན་ད་བསམ་པའི་རྗེས་སུ་ག་རེ་བྱས་ན་འགྲིག་གི་རོ། འོ་ད་དངོས་བསྟན་རྡོ་རྗེ་འཇིགས་བྱེད་ལ་བྱས་ན་འགྲིག་གི་རོ། འོ་ད་དེར་བྱས་ནི་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་ཅིག་བྱས་ན་འགྲིག་རེད། འོ། དེ་ནས་ལྷ་13་གྱི་ས་ན་བྱས་ན་ཡུམ་ཡོད་མཁན་གྲི་གུག་དང་ཐོད་པ་འཛིན་ལྡན་པ་མ་ཡི་ཞལ་གཅིག་འོ་ད་དེ་འདྲ་བ་མངོན་སུམ་པ་ལྟ་བུ་ཅིག་ཡོད་བསམ་པ་ཅིག་དེ་ལ་ད་གསལ་སྣང་དང་ང་རྒྱལ་ཡང་ཅུང་ཟད་བསྒོམ། འོ་ད་དེ་འདྲ་བྱས་ནས་ནི་སྐུ་གསུམ་ལྷན་ཅིག་འདུས་འདུས་ཅིག་བསྒོམ་རེད་བ། དེ་ནས་རྡོ་རྗེ་འཇིགས་བྱེད་ཀྱི་སྤྱི་བོའམ་མགྲིན་པ་ཐུགས་ཀ་ལ་ཧཱུྃ་བྱས་ཉི་མའི་དཀྱིལ་འཁོར་སྟེང་དུ་ཧཱུྃ་ཡོད་རོ། ད་ཧཱུྃ་དེ་ལས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱི་ཨ་ནི་བས། འོད་ཟེར་བས་ཉི་མ་བྱེ་བ་འབུམ་ཤར་ནང་བཞིན་བྱས་ནས་སྟེང་འོག་ཕྱོགས་མཚམས་ཀུན་ནས་བདེ་སྟོང་གི་ངོ་བོ་འོད་ཟེར་སྔོན་པོ། ཡང་ན་དམར་པོ་འོ་དེ་འདྲའི་འཕྲོས་ནས་ཨ་ནི་ཕྱི་ལོགས་ཀྱི་སྣོད་དེ་བཅུད་གང་ག་ལ་ཕོག་ཨ་ནི་སྣོད་ཐམས་ཅད་ཀྱི་མ་དག་པ་ཐམས་ཅད་གསེར་འགྱུར་གྱི་རྩིས་བྲན་པ་ནང་བཞིན་ལྕགས་སོང་ལྕགས་གསེར་དུ་གྱུར་པ་ནང་བཞིན་ཐམས་ཅད་ཕར་གྱུར། འོ་ལགས་སོ། སྣོད་ཐམས་ཅད་དག་པའི་ཞིང་ལ་གྱུར། བཅུད་ཀྱི་སེམས་ཅན་ཐམས་ཅད་ཡང་ཨ་ནི་སེམས་རྟོག་མེད་ཆོས་སྐུ་དང་ལུས་ཟག་མེད་ལྷ་སྐུའི་ངོ་བོར་གྱུར་ནས་དཔལ་རྡོ་རྗེ་འཇིགས་བྱེད་ཀྱི་ལྷ་ཚོགས་ཀྱི་གོ་འཕང་ལ་བཀོད་སོང་བསམ་པ། འོ་ད་དེ་བྱས་ཡར་བ། འོ་ད་དེ་བྱེད་དུས་གང་ལ་ནི་གང་འདིར་གསལ་བའི་སྐུ་ལས་ཟེར་བླ་མ་ལྷ་གསལ་བའི་སྐུ་ལས། འོད་ཟེར་ཕྱོགས་བཅུར་འཕྲོས་པས་སྣོད་བཅུད་བྱིན་བརླབས་པས་སྣོད་བཅུད་སྦྱང་བཅུད་བྱས་ནས། འོ་ད་དེ་ཡིན་ཙང་ད་ལྟ་ང་རང་ཚོ་མ་དག་སྣང་ངོ་གི་སྣོད་བཅུད་འདི་ཐམས་ཅད་པ་དག་པ་བྱས། འོ་ད་དེ་ནས་སྣོད་བཅུད་བྱིན་བརླབས་པས་དག་པ་རབ་འབྱམས་འབའ་ཞིག་ཟེར། འོ་སྣོད་དག་པ་བཅུད་དག་པ་དག་པ་རབ་འབྱམས་འབའ་ཞིག་པ་ཟེར་དུས་མ་དག་པའི་སྣང་བ་སྐད་ཅིག་ཀྱང་མི་འཆར་བ་དེ་འདྲ་ཞིག་སེམས་ལ་གཏོང་དགོས་དོ། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱི་བཀོད་པའི་ཁྱད་པར་ཕུན་སུམ་ཚོགས་པར་གྱུར་ཟེར། ཡོན་ཏན་གྱི་བཀོད་པ་ཟེར་དུས་ད། འོ་ལགས་སོ། ཅིག་དག་པའི་ཞིང་གི་བཀོད་པ། དག་པའི་སྣོད་བཅུད་ཀྱི་བཀོད་པ་ཕུན་སུམ་ཚོགས་པ། མཐོང་བ་ཙམ་གྱིས་ཡིད་དུ་འོང་བ་འོ་ད་དེ་འདྲའི་ཅིག་ལ་ཕར་བརྗོད་ཀྱི་རེད། འོ་ད་དེ་གི་སྣོད་བཅུད་སྦྱང་བཅུད་བྱས་ཟེར། འོ་ད་དེ་འདྲའི་སོ། ད་སྔོན་འགྲོ་དེ་རེད། དེ་ནས་དེ་བྱས་ཚར་སོང་ན་ཨ་ནི་ད་རང་གི་མདུན་དུ་ནང་མཆོད་ཡོད་ན་ཨ་ནི་འཇིགས་བྱེད་ཀྱི་བསྐྱེད་རིམ་ནང་བཞིན་བྱས་ནས་ཨ་ནི་ནང་མཆོད་བསང་བ་སྦྱང་བ་བསྐྱེད་པ་དེ་ཚོ་བྱས་ནས་ནང་མཆོད་བྱིན་གྱིས་བརླབས། ཨ་ནི་དེའི་འོག་ལ་ཨ་ནི་ནང་མཆོད་གཏོར་ནས་ཨ་ནི་མཆོད་པ། འོ་ལགས་སོ། ཆུ་བཞི་སྔོན་དུ་འགྲོ་བའི་དེ་ནས་མཆོད་པ་བྱིན་རླབས་བྱེད་ཡ། འོ་དེ་འདྲ་ཡང་ད་བསྡུས་བསྡུས་བྱས་ན། མཆོད་པ་བྱས་ན་བསྡུས་བསྡུས་བྱས་ན། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ད་ཁོ། མཆོད་པ་བསམ་གྱིས་མི་ཁྱབ་པ། ས་དང་བར་སྣང་ནང་གི་ཁྱོན་ཐམས་ཅད་པའི་མཆོད་ཡོན། ཆུ་བཞི་མེ་ཏོག་ལ་སོགས་པ། བསམ་གྱིས་མི་ཁྱབ་པའི་ས་དང་བར་སྣང་ཁྱོན་གང་གང་བ་བསམ་བློ་གཏོང་། ད་དེ་གང་དེ་ལ་ཨོཾ་ཨཱཿཧཱུྃ་གསུང་ཡ་བསམ་བློ་གཏོང་ནས། ཨ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར་ལབ་དུས་ག་ལ་ཧཱུྃ་དེ་གས་ནི། ཁ་དོག་དྲི་རོ་ངེས་པའི་སྐྱོན་སྦྱངས། ཨ་ཡིས་དེ་ནི་མཆོད་པ་གང་ག་བདུད་རྩིའི་ངོ་བོ་ལ་བསྒྱུར། ཨོཾ་དེ་གིས་དེ་ནི་བས། མཆོད་པ་དེ་ཚོ་གང་ག་ཟད་པ་མེད་པ་དེ་འདྲ་ཞིག་གྱུར་སོང་བསམ་པ་བྱས་རོགས། ཨོཾ་ཨཱཿཧཱུྃ་གསུམ་གྱི་དོན་དེ་སྒོམ་དགོས་རེད། དེ་མཆོད་པ་མ་དངོས་གཞི་བྱིན་རླབས་བྱས་པ་དེ་མཆོད་པ་ཁྱད་པར་གསུམ་ལྡན་རེད་བ། དེ་ཡིན་ཙང་། འོ་ལགས་སོ། ཨོཾ་ཨཱཿཧཱུྃ། ངོ་བོ་ཡེ་ཤེས་ལ་སོ། ངོ་བོའི་ཁྱད་པར་ཡེ་ཤེས་ཡིན་པ་ཟེར། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཡིན་དགོས་རེད་བ། ད་ངོ་བོའི་ཡེ་ཤེས་ལ། རྣམ་པའི་ཁྱད་པར་དེ་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅན། ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ། ཨ་ནི་བས། བྱེད་ལས་ཀྱི་བྱེད་པ་དེ་དབང་པོ་དྲུག་གི་སྤྱོད་ཡུལ་དུ་ཟག་པ་བདེ་བ་སྐྱེད་པ་ཅན་བྱེད་པའོ། ད་དེ་འདྲའི་ཅིག་བསམ་གཏོང་དགོས་རེད་བ། ཨོཾ་ཨཱཿཧཱུྃ་ངོ་བོ་ཡེ་ཤེས་ལ་རྣམ་པ་ནང་མཆོད་དང་མཆོད་རྫས་སོ་སོའི་རྣམ་པ་ཅན། བྱེད་ལས་དབང་པོ་དྲུག་གི་སྤྱོད་ཡུལ་དུ་བདེ་སྟོང་གི་ཡེ་ཤེས་ཁྱད་པར་ཅན་སྐྱེས་པས། བྱེད་པ་ཟེར་བ་དེ་ཁྱད་པར་གསུམ་རེད་སོང་། དེ་ག་ལ་རྒྱ་ཆེ་བའི་ཁྱད་པར་དེ་སྦྱར་བས་ན། ས་དང་བར་སྣང་ནམ་མཁའི་ཁྱོན་ཐམས་ཅད་ཡོངས་སུ་ཁྱབ་པས་ཟེར། ཁོ་རྒྱ་ཆེན་པོ་དེ་འདྲ་ཅིག་བྱས། དེ་ནས་མཆོད་པའི་དབྱེ་བ་ལེན་ན་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར་ཟེར། ཕྱི་ཡི་མཆོད་པ་མེ་ཏོག་ལ་སོགས་པ་མཆོད་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་བ། ནང་གི་མཆོད་པ་དེ་ཡང་མཉམ་དུ་བྱིན་རླབས་བྱེད། འོག་ནས་ནང་མཆོད་ཡོད་ན་དེ་ནང་མཆོད་བྱིན་རླབས་ནང་གི་མཆོད་པ། ཕྱི་ནང་གསང་བའི་ཨ་ནི་གསང་བའི་མཆོད་པ་ཡང་བསམ་བློ་གཏོང་དགོས་རེད་བ། དེ་ནི་ཕྱི་ནང་གསང་བའི་མཆོད་སྤྲིན་དམ་རྫས། དམ་རྫས་ཞེས་པའི་སྐབས་སུ། དེ་ནས་ཡང་ཅིག་རྡོ་རྗེ་དྲིལ་བུ་ལ་སོགས་པ་ཨ་ནི་ཅིག་ཕྱག་མཚན་རོལ་མོ་ལ་སོགས་པ་རྒྱན་དང་ན་བཟའ་ལ་སོགས་པ་གང་ཕུལ་ཡ་ཡོད་ན་དེ་ཐམས་ཅད་ཡང་བསམ་བློ་གཏོང་། བྱས་དང་། སྤྱན་གཟིགས་ཟེར་དུས་སྒང་ལ་ཆོས་སྐྱོང་སྲུང་མ་དེ་ཚོ་དང་དཔའ་བོ་མཁའ་འགྲོ་དེ་ཚོ་ལ་ཕུལ་ཡག་གི་ཨ་ནི་བས་བསྐང་ཁྱུང་ནང་ལ་ཡོད་པ་ནང་བཞིན་གྱི་རྟ་ནག་གཡག་ནག་ལ་སོགས་པ་ཡང་སོ་སོ་སོ་ད་ཅིག་ཐུན་མོང་མ་ཡིན་པའི་མཆོད་པ་རེ་རེ་བ་ར་བ་དེ་ཚོ་ཡང་བསམ་བློ་གཏོང་དགོས་ཟེར་བ། འོ་ད་གང་ཅི་བླ་མ་ལྷ་ཚོགས་སུ་ལ་ཡུལ་ག་རེ་ལ་ཐུགས་མཉེས་ཀྱི་ཡོད་ན་དེ་གའི་ཐམས་ཅད་ཡོད་པ། འོ་ད་དེ་འདྲ་བྱས་ནས་སྟོན་ན་དཔེ་མཆོད་པ་གི་དཔེ་རྒྱ་ཡོངས་སུ་མ་ཆད་པ་དེ་འདྲ་ཞིག་བསམ་བློ་གཏོང་ཡོང་དགོས་རེད་བ། ད་དེ་རེད། མཆོད་རྫས་དམ་རྫས་སྤྱན་གཟིགས་བསམ་གྱིས་མི་ཁྱབ་པས་གང་བར་གྱུར་ཟེར་བ། ད་དེ་བསམ་བློ་གཏོང་ནས། ད་མཆོད་པ་བྱིན་རླབས་དང་དེ་གི་དེ་ད་སྟབས་གཅིག་ལ་བ་ད་ཐུགས་བསྐྱེད་ག་རེད། འོ་ད་དེ་གས་ནི་སྔོན་འགྲོ་དེ་ད་དེ་འདྲའི་ཅིག་བྱས། ད་དེ་འདྲའི་ཅིག་རོ། དེ་ནི་དངོས་གཞི་དང་ཚོགས་ཞིང་ས་ལྟ་འོང་དུས། ད་དངོས་གཞི་ཚོགས་ཞིང་དེ། འོ་ལ་ཚོགས་ཞིང་གི་གཙོ་བོ་ད་རྗེ་རིན་པོ་ཆེ་རེད་དེ་རོ་བ། དེ་ཡིན་དུས། ད་འདི་ལ་ཨ་ནི་ད་གིན་སྣོད་བཅུད་སྦྱོང་བཅུད་བྱེད་དུས་གང་ལ་སྣོད་ཐམས་ཅད་གཞལ་ཡས་ཁང་ག་ཟེར་པའི་སྤང་ལྗོངས་ཡིད་དུ་འོང་བ་དེ་འདྲ་ཅིག་ཕར་བརྗོད་ཤེས་རོ་བ། ཨོ་དེ་ཡིན་དུས་རང་གི་མདུན་གྱི་ཕར་ཟེར་དེ་ལ་ཨ་ནི་འོ་མའི་རྒྱ་མཚོ་ཆེན་པོ་བྱས། དེའི་སྟེང་དུ་དེའི་དབུས་སུ་ཨ་ནི་དཔག་བསམ་གྱི་ཤིང་ཤིང་སྡོང་ཆེན་པོ་ཞེ་པོ་ཅིག་ད་དེ་གི་ཤིང་གི་ལོ་མའི་གང་གཅིག་མ་དེ་ལ་ནི་པདྨ་འདབ་མ་སྟོང་དང་ལྡན་པ་འདུག་ཟེར། འདབ་མ་གོར་གོར་ཅིག་ཡོད་རེད་བ། ཨོ་རེད། ད་དེའི་སྟེང་དུ་དཔག་བསམ་གྱི་ཤིང་གི་སྒང་ལ་སེང་གེ་བརྒྱད་ཀྱི་སྟེགས་བུ་ཁྲི་དཔེ་རྒྱ་ཆེན་པོ་ཅིག་ཨོ་དེའི་སྒང་ལ་ནི་པདྨ་འདབ་མ་སྟོང་དང་ལྡན་པ་དེ་བྱས། ད་དེའི་སྒང་ལ་ཡང་བསྐྱར་དེ་ནི་འདབ་མ་དེ་ལས་ཆུང་དེ་ལས་ཆུང་དེ་ལས་ཆུང་། ཨོ་ཐུགས་སུ་བྱས་ནས་ང་རང་ཚོ་ཅིག་ག་ཚོད་ཐག་ལེ་འདྲ་བ་དེ་འདྲའི་འོག་ལ་ཆུང་ཆེན་པོ་ཅིག་བཞག་དེ་སྒང་ལ་དེ་ཆུང་དེ་སྒང་ལ་དེ་ཆུང་འདུག་ཟེར་11་ཡར་བཙལ་ཞིག་བཟོ་ན་ཅི། ད་ཚོགས་ཞིང་དེ་ཚོ་དེ་སྒང་ལ་བཞུགས་དགོས་རེད་བ། ཨོ་ད་དེ་ནས་པད་རིམ་11་གྱི་བསམ་བློ་གཏོང་ཡ་ན་འགྲིག་རེད། པད་རིམ་11་བྱས་ནས་དཀྱིལ་མ་དེ་ལ་པདྨ་ཆེན་པོ་ཅིག་གིས་གང་གང་ལ་པདྨ་ཆེན་པོ་ཅིག་དབུས་ལ་ཉི་མ་ཟླ་བ། ཨ་ནི་པདྨ་ཅིག་ཨ་ནི་ཉི་མ་ཟླ་བའི་གདན། འོ་ད་འདུག་སེ་བྱས་ནས། ད་དེ་མ་གསལ་བཏབ་འོང་དུས་ཨ་ལས་དང་པོ་ཨ་ནི་ཚོགས་ཞིང་བཞུགས་པའི་གནས་གསལ་བཏབ་པ་ཡིན་ཙང་ནི་གནས་གསལ་བཏབ་པ་རེད། ད་དེ་གསལ་བཏབ་དུས་གང་ལ་འདི་ག་རེ་ཟེར་ན་བླ་མ་མཆོད་པ་འདི་ག་རེ་ཟེར་ན་རྣལ་འབྱོར་བླ་མེད་ཀྱི་ཉམས་ལེན་ཡིན་དུས་ཨ་ནི་མཆོད་པ་ཡང་བདེ་སྟོང་གི་ཡེ་ཤེས། སྐྱབས་སུ་འགྲོ་བའི་ཡུལ་ཡང་བདེ་སྟོང་གི་ཡེ་ཤེས། བླ་མ་ཡང་བདེ་སྟོང་གི་ཡེ་ཤེས། སྐྱབས་སུ་འགྲོ་བ་པོ་ཡང་བདེ་སྟོང་གི་ཡེ་ཤེས། ཐམས་ཅད་བདེ་སྟོང་གི་ཡེ་ཤེས་ཀྱི་རྣམ་པར་བསམ་བློ་གཏོང་ནས་འགྲོ་དགོས་ཀྱི་རོ། ཁོ་བདེ་བ་ཆེན་པོ་ལམ་དུ་བྱེད་དགོས་ཡིན་ད། དེ་ཡིན་དུས་ད་ཚོགས་ཞིང་དེ་སྤྱིར་བཏང་པདྨའི་གདན་གྱི་སྟེང་དུ་ཨ་ནི་མདུན་གྱི་ནམ་མཁའ་ལ་བསྒོམ་པ་རོ། དེ་ཡིན་དུས་ང་རང་ཚོ་གསང་བ་འདུས་པའི་རྩ་རྒྱུད་ཀྱི་ནང་ལ་ནམ་མཁའི་དབྱིངས་ཀྱི་དབུས་གནས་པ་ཟླ་བའི་དཀྱིལ་འཁོར་བསྒོམ་པར་བྱ། ནམ་མཁའི་དབྱིངས་ཀྱི་དབུས་གནས་པ་ནམ་མཁའི་དབྱིངས་ཀྱི་དབུས་གནས་པ་ཟེར་ལབ་བསྡད་ཡ་དེ། གཙོ་བོ་ནམ་མཁའ་དེ་ཕྱི་རོལ་གྱི་ནམ་མཁའ་དེ་ཙམ་མ་ཡིན་པར་ནང་གི་ནམ་མཁའ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལ་གོ་དགོས་ཀྱི་རེད་བ། འོ་ད་དེ་ཡིན་དུས་བདེ་སྟོང་དབྱེར་མེད་ལྷང་ལྷང་ཡངས་པ། ལྷང་ལྷང་དེ་ནམ་མཁའ་རེད་བ། ད་དེ་དེ་ག་ཚོད་ཕྱི་ལོགས་ཀྱི་ནམ་མཁའ་བསམ་བསམ་བློ་བཏང་མ་བསྡད་ཡ་ཅིག་གཙོ་བོ་བདེ་སྟོང་གི་ཡེ་ཤེས་ཀྱི་རང་བཞིན་གྱི་བསམ་བློ་གཏོང་། འོ་ད་འདུག་སེ་བྱས། ལྷང་ལྷང་ཡངས་པར་ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ད་ད་གིན་མཆོད་པ་མང་པོ་ཅིག་བསམ་བློ་གཏོང་རྒྱུ་བ་འོ་དེ་དབུས། ཀུན་བཟང་མཆོད་སྤྲིན་འཁྲིགས་པའི་དབུས། ཨ་ནི་ལོ་མ་མེ་ཏོག་འབྲས་བུ་ཡོངས་འཛིན་འདོད་དགུའི་དཔག་བསམ་ལྗོན་པའི་རྩེར། ཨ་ནི་འོ་ལ་སོགས་དཔག་བསམ་གྱི་ལྗོན་པ་དེ་བྱས་ཚོགས་ཞིང་བཞུགས་ས། གདོང་ལྔ་འབར་བའི་གདོང་ལྔ་ཟེར་ན་སེང་གེ་རེད་བ། འོ་དེ་གི་དེ་ནས་གདོང་ལྔ་འབར་བའི་རིན་ཆེན་ཁྲི་སྟེང་། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་ཟེར། ཨ་ནི་གདོང་ལྔ་འབར་བའི་རིན་ཆེན་ཁྲི་དེ་ལ་པད་རིམ་11་ཡོད་པའི་དཀྱིལ་མ་གི་ཆུ་སྐྱེས་པདྨ་བྱས། ཨ་ནི་ཉི་མ་ཟླ་བ་གདན་གསུམ་རྩ་བྱས་པ་རེད། དཀྱིལ་མ་དེ་ལ་གང་གང་ལ་བ་ད་དེ་རྩ་བའི་བླ་མ་བྱེད་ས་དེ་རེད་བ། ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་ཟེར། འོ་དེ་ཚོགས་ཞིང་གི་གནས་དེ་གོ་མ་བྱེད། ད་དེ་ནས་ཚོགས་ཞིང་གི་གཙོ་བོ་གསལ་བཏབ་པ་དེ་ལ་ག་རེ་ཟེར་ན་ད་སུམ་པ་སུམ་བརྩེགས་ཅན་ཟེར་བ་རེད་བ། སུམ་པ་སུམ་བརྩེགས་ཅན་ཡིན་ཙང་ནི་དམ་ཚིག་གསུམ་པ་བླ་མ་རྗེ་རིན་པོ་ཆེ། ཨ་ནི་ཡེ་ཤེས་གསུམ་པ་རྒྱལ་བ་རྡོ་རྗེ་འཆང་། དེ་བྱས། ཨ་ནི་ཏིང་ངེ་འཛིན་གསུམ་པ་ཧཱུྃ་ཡིག་ཡང་ན་ཡི་གེ་མཾ་དེ་འདྲ་བྱས་བསམ་གཏོང་ཡ་རེད་བ། སུམ་པ་སུམ་བརྩེགས་ཟེར་དུས། ཡང་ན་ཨ་ནི་རྗེ་རིན་པོ་ཆེ་དམ་ཚིག་གསུམ་པ་རྗེ་བདག་ཉིད་ཆེན་པོ། ཡེ་ཤེས་གསུམ་པ་ཐུབ་དབང་། ཏིང་ངེ་འཛིན་གསུམ་པ་རྒྱལ་བ་རྡོ་རྗེ་འཆང་དང་དེའི་ཐུགས་ཀ་ལ་ཧཱུྃ་ཡིག་སྒོམ་ཡ་དེ་འདྲ་ཡང་ཡོད། ད་དེ་བྱེད་པ་ཡང་མ་བ་ད་དེ་འདྲ་བྱས་སུམ་པ་སུམ་བརྩེགས་བསམ་བློ་གཏོང་ལུས་དཀྱིལ་དང་བཅས་པ་བསམ་བློ་གཏོང་དགོས་ཡིན་ཙང་ནི། ད་གཙོ་བོ་གསལ་བཏབ་པ་དེ་ལ་ཆུ་སྐྱེས་ཉི་ཟླ་རྒྱས་པའི་སྟེང་ཡིན་ཟེར། ད་མེད་ང་རང་ཚོ་ནམ་རྒྱུན་ནས་ཅིག་ཚོགས་ཞིང་གསལ་བཏབ་འོང་དུས། དཔེར་ན་ཅིག་མཉམ་མེད་ཐུབ་པའི་དབང་པོ་གཅིག་པུའི་བསམ་བློ་འཁོར་བསྡད་ཡ་འདྲ། རྗེ་རིན་པོ་ཆེ་གཅིག་པུའི་བསམ་བློ་འཁོར་བསྡད་ཡ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་དེ་འདྲ་རེད་སོང་ན་དེ་བླ་མའི་རྣལ་འབྱོར་གྱི་གོ་ཆོད་ཆོད་ཡ་ཁག་པོ་ཆགས་རེད་ད། ཡིན་གཅིག་མིན་གཉིས་ད་ཚོགས་ཞིང་གི་གཙོ་བོ་དེ་བླ་མའི་རྣལ་འབྱོར་འདིའི་སྐབས་སུ་རང་གི་ཚོགས་ཞིང་གི་གཙོ་བོ་དེ་རང་གི་རྩ་བའི་བླ་མ་དེ་ཡིན་དགོས་རེད། ངོ་བོ་གཙོ་བོ་དེ་རེད། ད་རང་གི་རྩ་བའི་བླ་མ་དེ་བྱས། དེ་ནས་དེ་རྣམ་པ་དེ་ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ད་རྣམ་པ་བཞི་དང་དེ་ངོ་བོ་དབྱེར་མེད་བྱས་ནས་གཙོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ཡིན་ཙང་ནི། བཀའ་དྲིན་གསུམ་ལྡན་རྩ་བའི་བླ་མ། སངས་རྒྱས་ཀུན་གྱི་ངོ་བོ་ཉིད། སྤངས་རྟོགས་ཀྱི་ཡོན་ཏན་གང་ག་འདུས་ཏེ་བྱུང་། སངས་རྒྱས་ཀྱི་ཡོན་ཏན་གང་ག་འདུས་ཏེ་བྱུང་། འོ་དེ་སངས་རྒྱས་ཀུན་གྱི་ངོ་བོ་ཉིད། ངོ་བོ་དེ་རེད། ད་རང་གི་དྲིན་ཅན་རྩ་བའི་བླ་མ་བཀའ་དྲིན་གསུམ་ལྡན་དེ་རེད། རྣམ་པ་དེ་ད་རྗེ་རིན་པོ་ཆེ་གི་རྣམ་པ་ཡིན་ཙང་རྣམ་པ་ངུར་སྨྲིག་འཛིན་པའི་དགེ་སློང་། ཞལ་གཅིག་ཕྱག་གཉིས་འཛུམ་དཀར་འཕྲོ། རྗེ་ཁྲོ་བོ་ཡོང་གི། ཕྱག་གཡས་ཆོས་འཆད་གཡོན་པ་མཉམ་བཞག་མཉམ་བཞག་གི་སྟེང་ན་བདུད་རྩིས་གང་བའི་ལྷུང་བཟེད་བསྣམས། གུར་གུམ་མདངས་ལྡན་ཆོས་གོས་གསུམ་གསོལ། གསེར་མདོག་པཎ་ཞྭས་དབུ་ལ་མཛེས་ཟེར། ད་གསེར་མདོག་པཎ་ཞྭས་དབུ་ལ་གསོལ་ཏེ་ད་དེ་ཚོ་ལས་སླ་བོ་རེད་དོ། ད་དེ་ཞེ་དྲག་འདི་ར་རྒྱག་དགོས་མ་རེད། ད་དེ་ཨོ་ད་གསེར་མདོག་པཎ་ཞྭས་དབུ་ལ་མཛེས་ཟེར། ཨོ་ད་དེ་གི་བླ་མ་བསང་མཛད་པ་དེ་རེད་པ་ད། དེ་ནས་གསེར་མདོག་པཎ་ཞྭས་དབུ་ལ་མཛེས། ཨ་ནི་རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པ་མ་རེད། ད་ནི་གསེར་མདོག་པཎ་ཞྭས་དབུ་ལ་མཛེས། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་བ། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། ད་ཡེ་ཤེས་སེམས་དཔའ་རེད་བ། འོ་རྡོ་རྗེ་འཆང་སྐུ་མདོག་སྔོན་པོ་ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་ལ་འཁྱུད་བསྡད་པ་དེ་དགོས་རེད་བ། ཐུགས་ཀར་ཁྱབ་བདག་རྡོ་རྗེ་འཆང་བ། ཞལ་གཅིག་ཕྱག་གཉིས་སྐུ་མདོག་སྔོ། ད་རྡོར་དྲིལ་བཟུང་ནས་ཟེར། རྡོ་རྗེ་འཆང་དེ་གིས་ཨ་ནི་རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མ་ལ་འཁྱུད་བསྡད་པ་ཟེར། ཡུམ་རྡོ་རྗེ་དབྱིངས་ཀྱི་དབང་ཕྱུག་མ་འཁྱུད། རྡོར་དྲིལ་བཟུང་ནས་དབྱིངས་ཕྱུག་མར་འཁྱུད། ལྷན་སྐྱེས་བདེ་སྟོང་རོལ་པའི་རྒྱན་ཟེར། རྒྱས་ཟེར་བ། དེ་འདི་དེ་ཆོས་སྐུ་དེ་བསམ་བློ་གཏོང་དགོས་པ་གཙོ་བོ་ག་རེ་ཟེར་ན། སྐུ་བསྒོམ་པ་ཙམ་མ་ཡིན་པར་ཐུགས་བདེ་བ་ཆེན་པོའི་ཡེ་ཤེས་ལ་དུས་རྟག་ཏུ་མཉམ་པར་བཞག་བཞིན་པ། བདེ་ཆེན་མངོན་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་མངོན་དུ་མཛད་བཞིན་པ་དེ་འདྲ་ཞིག་དེ་ལ་ཐུགས་དགྱེས་པའི་ཨ་ནི་བའི་སྒོ་ནས་མཉམ་པར་བཞག་བཞིན་པ་དེ་འདྲ་རེད་དོ། ལགས་སོ། འོ་ད་དེ་བྱས་རྡོར་དྲིལ་ལྷན་སྐྱེས་བདེ་སྟོང་རོལ་པའི་རྒྱན། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ད་དེ་རྒྱལ་བ་རྡོ་རྗེ་འཆང་དེ་གསུང་བར་ལོངས་སྐུ་རྣམ་པ་ཅིག་རེད་བ། རྣམ་མང་རིན་ཆེན་རྒྱན་གྱིས་སྤྲས་ཤིང་། ལྷ་རྫས་རྟགས་ཀྱི་ན་བཟའ་བཀླུབས། སེམས་དཔའི་རྒྱན་ལྡན་འོད་ཟེར་སྟོང་འབར། འཇའ་ཚོན་སྣ་ལྔས་བསྐོར་བའི་དབུས། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པའི། འོ་ད་འདུག་སེ་བྱས། ད་དེ་འཇའ་ཚོན་སྣ་ལྔས་བསྐོར་བའི་དབུས་དང་རྡོ་རྗེ་སྐྱིལ་ཀྲུང་ཚུལ་བཞུགས་པ་དེ་རྗེ་རིན་པོ་ཆེ་དང་། དེའི་ཐུགས་ཀར་དམ་ཚིག་སེམས་དཔའ་ཡེ་ཤེས་སེམས་དཔའ་རྒྱལ་བ་རྡོ་རྗེ་འཆང་གཉིས་ཀ་ལ་བསམ་བློ་གཏོང་ན་འདི་གཅིག་པ་རེད། རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པ། ཕུང་པོ་རྣམ་དག་ཚུལ་གྱིས་བཞུགས་པ་ཟེར་ཏེ། ད་ག་རེ་བྱས་ན་མ་བྱས་ན། ད་དེ་ནས་འོ་ད་དེ་གི་གཙོ་བོ་སེམས་དཔའ་སུམ་བརྩེགས་བསམ་བློ་གཏོང་། ཨ་ནི་དེའི་ཐུགས་རྒྱལ་བ་རྡོ་རྗེ་འཆང་གི་ཐུགས་ཀ་ལ་ཨ་ནི་ཧཱུྃ་ཡིག་ཅིག་ཧཱུྃ་ཡིག་གི་ཀླད་ཀོར་ནང་ལ་ཡི་གེ་མཾ་ཡིག་དམར་སེར་ཅིག་ཡོད་པ་དེ་འདྲའི་བསམ་བློ་གཏོང་ཡ། ད་རྗེ་རིན་པོ་ཆེ་གི་མཚན་སྔགས་ས་བོན་དེ་དེ་འདྲའི་གསུངས་འདུག་བ། འོ་དེ་བསམ་བློ་གཏོང་ན་ད་སྤྱིར་བཏང་ཧཱུྃ་ཡིག་བསམ་བློ་གཏོང་རྒྱུ་ན་འགྲིག་གི་རེད། ད་དེ་བདེ་སྟོང་ཡེ་ཤེས་མཚོན་དགོས་ཟེར་བ། འོ་ད་དེ་འགྲིག་འདུག་ད་དེ་འདྲ་ཅིག་གཙོ་བོ་སེམས་དཔའ་སུམ་བརྩེགས་བསམ་བློ་གཏོང་། ཨ་ནི་ལུས་དཀྱིལ་བསམ་བློ་གཏོང་དུས་ད་ཁ་ན་སོ་ང་རང་ཚོ་གསང་བ་འདུས་པ་གི་བླ་མའི་ལུས་ལ་བསྡུས་ཡོང་དུས་སོ་སོའི་ལུས་ལ་ལྷ་བཀོད་སྟངས་བྱེད་པ། ད་དོན་དག་དེ་ག་རེ་ཟེར་ན། ད་ང་རང་ཚོ་ག་འདྲ་བལྟ་དགོས་པ་རེད་ཟེར་ན། དོན་དངོས་པོའི་གནས་ཚུལ་ལ། ད་བླ་མ་དེ་ཐ་མལ་པ་དེ་འདྲ་མ་ཡིན་པ་རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་ལ་ལྟ། བླ་མའི་ཕུང་པོ་ལྔ་དེ་དེ་སྔ་སུ་ང་རང་ཚོ་སྡུག་བདེན་གྱི་ཕུང་པོ་ལྔ་ཡི་ངོ་བོ་མ་ཡིན་པ་རྒྱལ་བ་རིགས་ལྔ་ཡི་རྣམ་པ་ལ་ལྟ་དགོས། ང་བླ་མའི་ཐུགས་རྒྱུད་ཀྱི་ནི་ས་ཆུ་མེ་རླུང་འབྱུང་བ་བཞི་དེ་དེ་སྔ་སུ་མ་དག་པའི་འབྱུང་བཞི་ཚོགས་བསྡད་པ་ཙམ་མ་ཡིན་པ་དེ་དག་པའི་དག་ཆ་ཨ་ནི་སྤྱན་སོགས་ལྷ་མོ་བཞི་ཡི་ངོ་བོ་ལ་ལྟ་དགོས། ཨ་ནི་བླ་མའི་སྐྱེ་མཆེད་དྲུག་ཡོད་རེད་བ། སྐྱེ་མཆེད་དྲུག་དང་ཨ་ནི་ཚིག་དང་རྩ་རྒྱུས་བ་དེ་བརྒྱད་དེ་དེ་ག་ཟེར་གྱི་ང་རང་ཚོ་ཐ་མལ་པའི་ཕུང་ཁམས་སྐྱེ་མཆེད་ལ་བསམ་མནོ་སྐྱེ་མཆེད་ལ་བསམ་མནོ་མི་གཏོང་བ་བྱས་སེམས་དཔའ་བརྒྱད་ཀྱི་ངོ་བོ་ལ་ལྟ་དགོས། འོ་ད་འདུག་ཟེར་བ། ཨ་ནི་བླ་མའི་ཨ་ནི་དཔུང་པ་གཡས་གཡོན་དང་ཕྱག་གཡས་གཡོན་དང་པུས་མོ་གཡས་གཡོན་དང་ཞབས་གཡས་གཡོན་ཨ་ནི་སྤྱི་བོའི་གཙུག་འོ་ལ་སོགས་གསང་གནས་འོ་དེ་ཚོ་གི་ཡན་ལག་དེ་ཚོ་དེ་ག་ཟེར་གྱི་ཐ་མལ་པའི་ཨ་ནི་གཟུགས་ཕུང་དེ་འདྲ་མ་ཡིན་པ། ཁྲོ་བོ་བཅུ་ཡི་ངོ་བོ་ལ་བལྟ་དགོས། དེ་རེད་རེད་བ། ད་ང་རང་ཚོ་བླ་མའི་ངོ་བོ་སངས་རྒྱས་འགྲོ་དུས་ལྷ་32ངོ་བོ་འགྲུབ་ངོ་རེད་བ། འོ་ད་དེ་འདྲས་ཀྱི་རྡོ་རྗེ་ཕྲེང་བ་ལ་དེ་གསུངས་རེད་བ། ད་དེ་བལྟ་དགོས་ཡིན་ས་ནི། ད་ཐོག་མ་དེ་ལ་ནི་འོ་ལ་སོགས་རྡོ་རྗེ་སྐྱིལ་ཀྲུང་ཚུལ་གྱིས་བཞུགས་པ་ཟེར་འདི་དེ་རེད། ད་ཡང་ཁ་ཤས་ཀྱིས་རྒྱལ་བ་རྡོ་རྗེ་འཆང་གི་སྐུ་ལུས་ལ་བཀོད་ཡ་འདྲ་བོ་དེ་གསུངས་འདུག་དེ་མ་རེད། གཙོ་བོ་རྗེ་རིན་པོ་ཆེ་གི་སྐུ་ཡི་ལུས་ལ་བཀོད་དགོས་ཀྱི་ཡོད་རེད། ད་གཙོ་བོ་དེ་རེད་བ། དེ་ཡིན་ཙང་ད་རྗེ་རིན་པོ་ཆེ་གི་སྤྱི་བོ་ལ་རྣམ་པར་སྣང་མཛད། མགྲིན་པ་འོད་དཔག་མེད། སྙིང་ག་མི་བསྐྱོད་པ། ལྟེ་བ་རིན་ཆེན་འབྱུང་ལྡན། བརླ་ཡི་རྩ་བ་ལ་དོན་ཡོད་གྲུབ་པ། ལྟེ་བ་ལ་བྱེ་མ་སོགས་ད་དུ་ཟིན་རྩིས་པ་རེད་ད། ད་དེ་ཡིན་དུས་དེ་གསང་བ་འདུས་པ་ད་འདི་ག་རེ་ཟེར་ན། ལམ་ཁྱེར་བདེ་སྟོང་དབྱེར་མེད་མ་ཟད་གཙོ་བོ་གསང་འདུས་ཀྱི་བླ་མའི་རྣལ་འབྱོར་རེད་བ། གསང་བ་འདུས་པའི་བླ་མའི་རྣལ་འབྱོར་ཡིན་གསུངས་དུས་གཙོ་བོ་ད་བླ་མའི་སྐུ་ལ་བསྐུལ་ཡ་དེ་ཨ་ནི་ལྷ་སོ་2་བསྐུལ་དགོས་ཀྱི་འདུག་བ། འོ་ད་དེ་རེད་ད། ད་དེ་ཡིན་ཙང་ནས། ད་ཕུང་པོ་རྣམ་དག་བདེ་གཤེགས་ལྔ་ཟེར། ཕུང་པོ་ལྔ་རྣམ་པར་དག་པ་བདེ་བར་གཤེགས་པ་ལྔ་ཡིན། བླ་མའི་སྤྱི་བོ་ལ་རྣམ་པར་སྣང་མཛད་མགྲིན་པ་ལ་འོད་དཔག་མེད་པ་སྟེ་བདེ་བར་གཤེགས་པ་ལྔ་དེ་བཀོད་བྱས། ཕུང་པོ་རྣམ་དག་བདེ་གཤེགས་ལྔ། ཁམས་བཞི་ཡུམ་བཞི་ཟེར། ལྟེ་བ་སྤྱན་མ་སྙིང་ག་དམར་མོ་མགྲིན་པ་གོས་དཀར་མོ་སྤྱི་གཙུག་ཏུ་སྒྲོལ་མ་ཟེར། ཁམས་བཞི་ཡུམ་བཞི་སྐྱེ་མཆེད་རྩ་རྒྱུས་ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས། འོ་དེ་སྐྱེ་མཆེད་དྲུག་དང་རྩ་རྒྱུས་བྱས། ཨ་ནི་བླ་མའི་སྐུ་ཡི་ཚིགས་དེ་ཚོ་ལ་འོ་ལ་སོ་ཀུན་ཏུ་བཟང་པོ་མང་པོ་བསམ་བློ་གཏོང་ནས་འོ་དེ་རེད་བ། ཚིགས་རྣམས་བྱང་ཆུབ་སེམས་དཔའ་དངོས། ད་བ་སྤུ་དགྲ་བཅོམ་ཟེར་ན་བ་སྤུའི་བུ་ག་ཐམས་ཅད་ལ་བ་སྤུ་མི་རེ་ངོ་རེ་དགྲ་བཅོམ་པའི་ངོ་བོ་ལ་བལྟ་དགོས་ཡ་དེ་འདྲ་ཡང་གསུང་དགོས། ད་དེ་ཚོ་རེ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 ་ནས་དགྲ་བཅོམ་པ་དགེ་སློང་གི་རྣམ་པ་ཅན་དེ་འདྲ་ག་ཡི་བསམ་བློ་གཏོང་མ་ཐུབ་ན་ཡང་ངོ་བོ་དེ་རང་དགྲ་བཅོམ་གྱི་ངོ་བོ་ཡིན་བསམ་བློ་གཏོང་འགྲིག་རེད། བ་སྤུ་དགྲ་བཅོམ། འོ་ལགས་སོ། 24000་ཟེར། བ་སྤུ་24000་འདི་དགྲ་བཅོམ་པ་24000་ངོ་བོ་ལ་བསམ་བློ་གཏོང་། བ་སྤུ་དགྲ་བཅོམ་24000། ཡན་ལག་ཁྲོ་བོའི་དབང་པོ་གཉིས། ཡན་ལག་10་དེ་ཁྲོ་བོའི་དབང་པོ་10། འོ་དེ་གི་ད་ལྷ་32་ཚང་སོང་ཨ། ཡན་ལག་ཁྲོ་བོའི་དབང་པོ་གཉིས། ད་བླ་མ་དཔེར་ན་རྗེ་རིན་པོ་ཆེ་འདུག་སེ་བཞུགས་ཡོད་རེད་བ། འདི་ཕྱག་མཐིལ་དེ་ལ་གཤིན་རྗེ་གཤེད་ཡོད་རེད་བ། འདི་ཕྱག་མཐིལ་དེ་ལ་ནི་གཤིན་རྗེ་མི་ལྡོག་པ་འོ་འདུག་སེ། དེ་ནི་བུང་བ་དེ་ལ་གོས་དང་ཤིང་རེད་བ། དེ་འདྲ་གཞན་མ་བྱུང་ན་ཨ་ལས་དང་པོ་རྗེ་རིན་པོ་ཆེ་སྐུ་ལུས་དེ་ཕར།